Hi everyone, welcome back to my channel. ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཁྱེད་ཚོས་ཧ་གོ་གི་རེད་ཡ། མཐོང་གི་འདུག་ཨ། དེ་ང་མོ་ཊ་ནང་ཡོད་ད་ལྟ། ཨ་ནི་དང་པོ་སི་ཊར་ཊིང་ནས་རྒྱལ་དྲན་པ་བརྗེད་ཤག་ད་ད་རིང་ག་རེ་ལབ་ན། འཇིགས་བྲལ་ང་གཉིས་ཆ་གུང་སེང་རེད་ཡ། ད་རིང་ first time ཐེངས་དང་པོ་ཡོད། ད་རིང་ཐེངས་དང་པོ་ཁ་ཕྱོགས་ལོག་ཁོ་ཡི་ལིཌ་བྱེད་དགོས་རེད་ཡ། ད་རིང་ཉི་མ་ཞོ་ར་ང་གཉིས་ད་ད་ག་ཨེཌ་ཝེན་ཅར་འགྲོ་ལ་ནི། ཨེཌ་ཝེན་ཅར་དེ་མ་རེད་ད། ད་ར་འདི་འགྲོ། སི་པོན་ཊེ་ནི་ཡས་ལི་འགྲོ་ཡ་རེད་ད། ཁོ་རང་གི་པི་ལན་བྱེད། ད་ཁོ་རང་ག་རེ་བྱེད་ག་འགྲོ་ལ་ན་འགྲོ། ག་རེ་བྱེད་ལ་ན་བྱེད་རེད་ཡ། ད་ནམ་རྒྱུན་ཌི་སི་ཤན་མང་ཆེ་མཉམ་དུ་ལེན་བསྡད་ཡོད་ར། ཨ་ནི་མང་ཆེ་ར། ཨ་ནི་ཡ། ད་རིང་དེ་ལ་ཁོ་གི་པི་ལན་བྱས། ད་ག་བྱེད་ལ་ནི་བྱས། ད་ཨ་ནི་ད་ཞོགས་ཀས་ནས་རྒྱ་ནག་འགྲོ་དང་ང་གཉིས་ཉལ་མང་དྲགས། དང་པོ་ལས་ཀ་ཚར་ནས་མཚན་ལ་པན་ཀེག་མེ་ནར་ལ་འགྲོ་ཡིན་པ། 24 hours གི་པན་ཀེག་ཟ་ས་ལ་འགྲོ། ཨ་ནི་པན་ཀེག་ཇེ་ང་སྔ་མོ་སྔ་མོ་ཡོད། སྔ་མོ་སྔ་མོ། ཨ་འདི་མཉམ་དུ་ཅའི་ལ་ཊེ་འགྲོ་བྱུང་ང་ར། ཨ་དེ་ནི་ན་ཅོ་སི་ད་ཀོམ་བི་ནེ་ཤན་གང་བྱུང་མ་བྱུང་ང་ད་སྔ་མོ་ཞེ་དྲག་ཟ་ཐུབ་མེད་ད་ར། ཨ་ནི་ཁོ་པན་ཀེག་མེ་ནར་ལ་འགྲོ། ཐེངས་དང་པོ་འགྲོ་ར། འོན་ཏེ་གན་པན་ཀེག་རང་ཟ་ན་བསམ་ས། ཨ་ནི་པན་ཀེག་ད་སྔ་མོ་སྔ་མོ་ཅོག་ལེ་ཊོ་པིང་ང་ད། ཨ་ནི་སྔ་མོ་དེ་ཡ་ཚ་ཡི་ད་རྫོང་ཟ་ཚ་མ་སོ་ཡ། ཟ་ཚ་མ་སོ་ཡ། མ་དུས་ར་གཉིས་ཆ་ན་ཉིན་འགྲོ་བྱས་སོང་། ང་ད་དེ་སྐྱུག་ཁོ་ཡི་སྐྱུག་ཉིན་འགྲོ་བྱས་སོ་ཡ། ད་སྐྱུག་ས་མ་ར་ར་ལ་སྐྱུག་ཐུབ་མ་སོ་ཡ། དགོང་དག་ཚེས་ཆུ་12རྗེས་ནས་ཝོག་ཏུ་འགྲོ་ཡིན་པ། ནའིཊ་ཝོག་པོ་ཊ་ནི་ག་རེ་ད་སི་ཊི་ཚོ་ཁོ་ར་རྒྱ་ཁ་ལག་ཟ་ས་ར། གོམ་པ་གི་མང་པོ་ཡག་འགྲོ་ན་ཁ་ལག་ཤོར་གི་ད་འོན་ཏེ་གི་ཡ། ཨ་ནི་ད་ལྟ་དངོས་གནས་ད་རིང་ང་གཉིས་ཁ་ཆེ་རེད། ས་ཆ་གཅིག་ལ་འགྲོ། མོ་ཊ་པཱག་བྱས། ཨ་ནི་བཱས་ནང་འགྲོ་ཡ་རེད་ད། བཱས་ནང་འགྲོ། གྲུ་གཟིངས་ནང་འགྲོ། གོ་ག་ས་འགྲོ་ཡ་རེད་ད། ཉི་མ་གཅིག་སན་ཌེ་དེ་ཨེ་འདྲ་ཕྱིན་བཏང་ཡ་རེད་པས། གང་བྱུང་མང་བྱུང་ག་རེ་འདོད་པ་ཡོད་ན་བྱས་ཤོག་ལྷོད་ལྷོད་ཕྱིན་ཏེ། ད་ལྷོད་ལྷོད་བསྡད་མ་རེད། འགྲོ་ཡ་རེད་ད། ལྷོད་ལྷོད་ཕྱིན་ཏེ་འགྲོ་ཡ་རེད་ཡ། ར་ཤི་བྱས་མེད་རྒྱུ་ལ་ཡ། ཨ་ནི་ལཱསི་ཁ་ཆུ་ཚོད་ཞོགས་ཀས་སྔ་པོ་ལངས་ནས་ཆུ་ཚོད་ཕྱེད་ཀ་སྔོན་ནས་ཆུ་ཚོད་ཕྱེད་ཀ་ཅིག་ལ་ལངས་ལ་སང་ཆུ་ཚོད་ཕྱེད་ཀ་རྫོགས་ཡ་ཅིག་མི་འདུག་ར། ཨ་ང་མ་རང་ཅིག་ཉལ་བཞིན་ཡོད། མ་རང་ཅིག་ཉལ་བཞིན་ད་ཉིན་ཅིག་ཨ་མ་དང་ཅོ་ཅོ་ཁོ་ད་ཁ་ལག་བཟོས་ཚང་མ་གྲ་སྒྲིག་བྱེད་ཚར་འདུག་ད་ར། ད་ངོ་མེ་སེ་ཇི་བཏང་ན་མེ་སེ་ཇི་བཏང་ནས་ད་མེད་ན་ཅིག་སར་ཞོགས་ཀས་ང་གཉིས་ཞོགས་ཇ་ཟ་གི་མེད། ང་གཉིས་ཕྱི་ལོགས་འགྲོ་གི་ཡིན་ལབ་པ། ཨ་ནི་ད་མེད་ས་ར། ཡང་ན་ཅོ་ཅོ་གི་ཨ་མ་ལབ་མེད་ས་ར་ཡ། དམ་པ་ཅན་ས་ར། རྗེས་ཁ་ལག་གྲ་སྒྲིག་བྱེད་ཚང་མ་བྱེད་ཚར་འདུག་ད་ར། འདི་ཧ་མ་གོ་ཉིན་ནས་འཇིག་རྟེན་གྲོགས་པོ་གི་ཁ་པར་སླེབས་རེད། ཨ་ནི་ཁ་ལག་ཟ་བར་འགྲོ་ལབ་སོང་ཡ། ཁོ་གྲོགས་པོ་ཚོ་ད་སྙིང་རྗེ་རྟག་པར་ཕོན་བཏང་འདི་ད་ར། ཨ་ནི་ཁོ་ང་མཉམ་དུ་ད་སྦྱར་ཚར་ཡོད། ཨ་ནི་སྙིང་རྗེ་འགྲོ་ཡ་མ་ར། འོ་འདི་གི་ཨ་ནི་ཐབས་ཤེས་ད་བྱེད་ད་སྙིང་རྗེ། ད་ལས་ཀ་ཙིག་ཙིག་མང་པོ་ཡོད་རེད་ད། ད་ཁ་ལོར་ད་མི་ཞིག་ལ་འགན་མང་པོ་ཡོད་ར། འོ་འདི་གི་བྱེད་ཡ་རེད་མི་འདུག་ཨ་ནི་ད་རིང་ད་ཁོ་ག་ལ་ནས་བྱེད་ཡ་རེད་ཡ། འགྲོ་ཡ་མེད་ལབ་ཡ་མ། ང་ནང་ཁ་ལག་ཟ་མི་འགྲོ་སོ་འགྲོ་ཡ་མེད་ལབ་ཡ་མི་འདུག་ཡོ། འགྲོ་ཡ་རེད་ཡོ། འོ་འདི་གི་ང་གཉིས་འགྲོ་བསྡད་ཡོད། ད་ལྟ་རོགས་པ་དེ་ཚོ་མཉམ་དུ་ཁ་ལག་ཟ་ག་ཁ་ལག་མ་ཟ་ལ། ཁ་འུ་ཚོ་རྒན་ད་ཁ་ལག་མ་ཟ་ལ་མ་ཟ་ར། ཡང་ང་ཟ་ཉེ་ད་ཡོད་འགྲོ་སོ་ཡ། ཡིན་ནའི་སྙིང་རྗེ་ད་ངས་ལབ་ཚར་ར། ཁོ་རང་ཁས་ལེན་བྱེད་ཚར་ར། ནི་ཁས་ལེན་བྱེད་ཚར་དུས་ནི་ར་ད་དང་ལེན་བྱེད་འོ་ར། འོ་འདུག་སེ། ཨ་ནི་ད་ཁོ་གཉིས་གྲོགས་པོ་འགྲམ་ལ་སླེབས་དུས་ཡང་བི་ཌི་ཡོ་འདི་རྒྱག་ཐུབ་ཡོད་མེད་ཧ་མ་སོང་། ད་ན་ཡང་སྙིང་རྗེ་དེའུ་མེད་ན་རྒྱག་ན་ཡག་པོ་མེད་ད་སྐད་ཆ་དྲིས་མ་རེད་ཡ། ང་གཉིས་སི་ཊར་ཊིང་ནས་པི་ལན་འགྲོ་བྱས་ན་འགྲོ་གི་རེད་ད། བི་ཌི་ཡོ་བཟོ་ཡ་ནི་པི་ལན་ཅིག་བྱས་མ་རེད། ཨ་ནི་འདུག་སེ་ནི་སླེབས་རེད། ངས་འཇིག་རྟེན་ཁ་པར་ནས་རྒྱག་དུས་ངའི་ཁ་པར་ནང་ད་སི་པེ་སི་ཡོད་གོ་མ་རེད། ངའི་ཁ་པར་དང་ང་བི་ཌི་ཡོ་བཟོ་ཡ་འདྲ་རེད་ཡ། བི་ཌི་ཡོ་བཟོ་ཡ་འགོ་བཙུགས་ར་རྡོག་པོ་ལ་ནག་ཐུང་ཆ་ཡི་ས་ཆ་ཡོད་མ་ར། འོ་འདུག་སེ་ད་ད་ང་གཉིས་རེ་ཤེ་རེ་ཤེ་རེ་ཤེ་ཨན་ཌར་ཝུཌ་ལ་ཞུ་དུ་གོ་སའིཌ་ལ་ལོ་གན་སའིཌ་ལ་རེད་ད། ལོ་གན་སའིཌ་ལ་རེད་ཤག་འོ་འདི་ལ་འགྲོ་བསྡད་ཡོད། ཡར་ལངས། སྡོང་པོ་ཁྲིད། ཞག་རྩི་ཆི། ངས་འཇིག་རྟེན་ལས་ཡོད། དངོས་གནས་ཁྱོད་ཚོ་ལ་ལོ་ཀོ་མེན་ཊི་ཡ་ལོ། ངས་ལན་པ་འཇིག་རྟེན་ཁྱོད་ཏིས་གཅིག་ད་སོ་དེ་ཆེན་པོར་ད་ལན་པ། ག་ཅི་ན་ན་ང་ཡར་ལངས་སྡོང་པོ་བཀྲུ་མགྱོགས་པོ་མགྱོགས་པོ་གྲ་སྒྲིག་བྱེད་ཞག་རྩི་ཞུ་འགྲོ། ཁོ་ར་ཡར་ལངས་ནས་འགྲོ་ལ་སུ་ཡ། ད་ཁོ་ཚོ་ད་བུ་བུ་ར་འགྲོ་ལ་སུ། ད་ཏིས་གྲ་སྒྲིག་རོགས་བྱེད་ར། སྟབས་ཡ་ནི་མེ་ཀབ་འགྲོ་ཆུ་ནི་བྱེད་མ་ར། ཨ་ནི་དུས་ཚོད་ཟ་ཡི་མི་འདུག་འོན་ཏེ་ཡར་ལངས་སྡོང་པོ་བཀྲུ་ཞག་རྩི་ཞུ། ཨ་ནི་མ་ལན་པ་ངས་ལན་པ་ཁྱོད་ཏིས་སོ་དེ་ཆེན་པོར་ད་ངས་ཁྱོད་དུས་ཚོད་ཞིག་ད་ཟ་མ་ཟ་ལ་ཡོད། ད་ཟ། ཨ་ནི་ཁོ་ལ་ང་ཧ་གོ་ཡི་ལ་ང་ལ་སྐྱིན་པ་ཧ་གོ་ཡི་ལ། ཨ་ནི་ཡང་ཡ་ཀོམ་པི་ལི་མེན་ཊི་ཚུལ་ཅིག་རག་སོང་བསམ་ས་ཕ་རང་ཅིག་ཁྱེར་སོང་ཡ། ཨ་ནི་འདི་འགྲོ་རེད་ཤག་ཨ་ནི་ང་གཉིས་ད་ལྟ་འགྲོ་བསྡད་ཡོད། དེ་ནི་ཁ་ལག་ཟ་དུས་སྐབས་སུ་ད་བི་ཌི་ཡོ་འགྲོ་རྒྱག་ད་ཧ་མ་སོང་། ད་ཏིས་ཏིས་ཊེ་རེཆ་འོ་ར་མི་མ་ཐེ་ན་འགྲོ་ར། ཁོ་གཉིས་མ་རྒྱག་རོགས་ད་ལེགས་མ་ད་ནི་ལ་ཡོད་མ་རེད་ཡ་ཉོ་ནི། འོ་འདི་གི་ནི་ཡང་ཐོབ་ཐོབ་བྱས་ནས་ཡང་འཇོག་སོང་ད། འོ་འདི་རེད། ཨ་ནི་ད་ལྟ་ང་གཉིས་ད་སྤྲོད་བསྡད་དེ། ལོ་གན་སའིཌ་ལ་དེ་ནི་ཕ་ག་གོལ་ཀོསྟ་ཀི་ལོ་མི་ཊར་64། བེ་ལི་ན། སིཌ་ནི་920རེད་ཤག་མ་རེད་ད། That's the road. ཨ་འདི་རུ་རེད་ཤག་ད། ཁ་སང་ནས་ཁོ་སྙིང་རྗེ་དེ་སི་ཀི་དང་དེར་ཡོད་ནས་དགོངས་ཞུ་འདི་ཁོ་ན་ར་འདུག་ཅེ་པིན་ན་སུ་ཡ་ཆམ་པ། འོ་འདི་ད་ལྟ་ཨོ་སི་ཀྲེ་ལི་ཡ་ལ་ཆམ་པ་གི་དེ་ནམ་དུས་འདི་འགྲོ་དེ་ད། ཆམ་པ་གི་སློབ་གྲྭ་ཕྲུ་གུ་འདྲ་མང་པོ་ཤི་ཤག་སྙིང་རྗེ། ཆམ་པ་ཤུགས་ཆེ་དྲགས་ཤག་རྒན་པ་དེ་ཚོ་སྔོན་མ་དང་བརྩིས་ན་ད་ལྟ་མི་ཆམ་པ་ན་མཁན་གི་རེ་ཤོ་ཤོ་ར་ཡོད་ཡར་འཕར་འདུག་ཡར་འཕར་བ་མ་ཟད་དེ་ཕུ་ལུ་ཝེག་སིན་རྒྱག་མཁན་ཤོ་ར་འོ་འདི་བེ་བེ་མང་པོ་འཕར་ཤག་ད་ཕུ་ལུ་ཝེག་སིན་ད་གལ་ཆེན་པོ་དཔེ་ར། ཡོད་གལ་ཆེན་པོ་ར་ད་ཡོད། ཕུ་ལུ་ཝེག་སིན་དེ་ད་ཡོད་གལ་ཆེན་པོ་ར་ད། དཔེར་ན། འཕྲོད་བསྟེན་ལས་ཀ་བྱེད་མཁན་འགྲོ་ནི་ཁོང་ཚོ་ད་ང་ཚོ་ད་ཨོབ་ཤན་ཡོད་མ་རེད་ཡ། ལོ་ལོ་ལ་རྟག་པར་རི་ནིའུ་བྱེད་དགོས་རེད། ཨ་ནི། ད་ཅིག་ཙེ་དེ་ལས་མང་པོ་རུ་ད་ཡིག་ཆ་འགྲོ་དུས་ཚོ་ལོ་ལོ་རི་ནིའུ་བྱེད་དགོས་གང་ཚ་བྱེད་དགོས་རེད་ཡ། མ་བྱེད་ན་ཨ་ནི་ལས་ཀ་ནི་ཡོང་ཆོག་གི་མ་རེད། ལས་ཀ་ནི་སས་པེན་ཌ་བཏང་གི་རེད་ཡ། ད་དེ་མ་ཡིན་པ་ད་ཁ་ཤས་ཀམ་པལ་སེ་རི་དགོས་མེད་སྐྱོན་འདི་ད་མེན་ཌེ་ཊོ་རི་དགོས་མེད་སྐྱོན་དེ་ཚོ་ཡིན་ན་ད་དེ་ཚོ་ད་ཧ་གོ་མ་ར་དེ་གི་གལ་ཆེ་ཆུང་འགྲོ་འདི་ང་ཚོ་ད་མེད་ད་ཁ་ལོར་ད་ཐབས་ཤེས་ཡོད་མ་རེད། ད་ལགས་ཁྱོད་རང་ལ་ཡོད་གལ་སྲིད་ཨེ་ལར་ཇི་ཡོད་ལབ་འདི་ད་ཨིན་ཇེག་ཤན་གི་ཨེ་ལར་ཇི་ཡོད་ལབ་འགྲོ་དང་ཝེག་སིན་གི་ཨེ་ལར་ཇི་ཡོད་ལབ་འགྲོ་དང་ཨ་འདི་འགྲོ་ཡིན་པ་ན་ད་ར་ཨ་འདི་ད་ལོག་གར། ཨ་འདི་འགྲོ་ཡིན་པ་ཡིན་ན་ནི་ད་ཁྱོད་ཌོག་ཊར་དང་ནད་ཀྱི་འགྲོ་ཞིག་ཁྱི་ལས་རེད། ཨ་ནི་འདི་གི་ཚབ་ལ་ཨོལ་ཊར་ནེཊ་གར་དུ་འོང་འདི་བསྡད་རེད། ཨ་འདི་རེད་མོ། ད་ང་ཚོ་ད་ཁབ་རྒྱག་རྒྱག་པ་དེ་ཁབ་ཟེ་འོ་རེད་རྒྱག་འོ་རེད་ད། གཅིག་ནི་གི་ཊི་རིབ་དུ་ལ་ཝེག་སིན་དང་ཟ་ཁ་རེད། མ་རེད་ད། ཕུ་ལུ་དང་ཝེག་སིན་དེ་འབྲེལ་བ་ཡོད་ར། ད་ཕུ་ལུ་ཝེག་སིན་དང་ལོ་ལོ་ལ་རྒྱག་འོ་ར་དངོས་གནས་ན། ད། དེ་ཧི་རོ་རེད་ཡ། ཧི་རོ། ཧི་རོ་ང་ཚོ་བོད་ཀྱི་ཧི་རོ་ར། གཟུགས་པོ་སྟོབས་ཆེན་པོ་ར་ནི་ཕུ་ལུ་ཝེག་སིན་དང་འདི་འགྲོ་ལ་འདི་འགྲོ་ཡོད་མ་རེད། ཡོད་མ་རེད། ད་ངས་ག་དེ་ག་དེ་མང་པོ་ལ་འོ་ར་ནི་ད་I don't know, maybe ཉི་མ་གཅིག་ར། ད་འདི་ག་རེ་ཡོད་ལབ་ན་ཕུ་ལུ་ད་ཞེ་ན་ཆམ་པ་རྒྱག་གི་མ་རེད་ལབ་འོ་མ་རེད། ད་འོ་འདི་གི་ཡ་ཆམ་པ་རྒྱག་གི་རེད་ཡ། འོ་ད་ཆམ་པ་རྒྱག་གི་རེད་ད། ཡིན་ནའི་ད་འཇུ་ཡས་ཤོར་ར་འོ་འདི་ཏིས་ཅིག་ཁྱོད་ལ་ཅན་སེས་ཉུང་ང་ཡོད། ད་ལྟ་དཔེར་ན་ཆ་བཞག་ན་མི་མང་པོ་གྲོངས་བཞིན་ཡོད་ད། དེ་ཚོ་ཕུ་ལུ་ཝེག་སིན་རྒྱག་ཡོད་ད། ཁ་ཤས་ཡོད་ཁ་ཤས་རྒྱག་ཡོད་མ་རེད། མིས་བྱེད་རེད་ཡ། ཨ་ནི་ང་ཚོ་ནང་ལོགས་ལ་འདི་ཅིག་ཨི་མུན་ལ་ཕའིཊ་བྱེད་ཅིག་ཡོད་རེད། ཨི་མུན་ད་ལྟ་འདི་ཕུ་ལུ་འདི་རྒྱག་པ་ཡིན་ན་ད་ལ་འོ་འདི་མང་ང་ཡོད་ད་ང་ཚོ་ལ། འོ་འདི་ལ། This is the mountains. འོ་འདི་འགྲོ་རེད་ཡ། ཨ་ནི་ད་ལྟ་ལས་ལ་ང་གཉིས་སྐར་མ་ལྔ་ཙམ་འདུག་ཨ་ནི་ཟ་ཁང་ལ་སླེབས་ར་ཚང་མ་ལ་སྟོན་གོ་ཚ། ད་རིང་ཉི་མ་འདི་སྐྱིད་པོ་བྱུང་བ་ཤོག་ཨོ་ང་ཚོ་ད་ལྟ་ཨི་ན་ལ་ལ་ཡོད། ཨི་ན་ལ་ལ་ན་ད་ར་འདི་རེད། རྒྱ་གར་གྱི་ས་ཆ་འགྲོ་ཞོར་ད་ཡ་ཡ་ལེ་ར་ཨེ་ཤི་ཡན་མར་ཀེཊ་འགྲོ་ཡ། འོ་འདི་འདི་ལ་ཡོད། ནས་ཚང་མ་ཡོད་ཡོད། གོང་ཁེའུ་འདི་ལ་ཡོད། གོང་ཁེའུ་བོད་ད་ལྟ་ཁོང་ཚོའི་ནང་ལོགས་ཅ་ལག་ཉོ་བ་འགྲོ་ས། འོ་འདི་ང་ཆུ་ལོག་དགུ་དེ། འདི་སྐད་ཡོད་ཚ་བོ་འདི་ཡོད་མི་མང་པོ་ཕེབས་དང་། What's this? Sensors over there. Hello. ད་ང་ཚོ་ཡོད་ཨན་པི་ལེན་ཡོད། ཉི་མ་ཡོད་ཨན་པི་ལེན་ཨན་པི་ལེན་ད། ད་ཞོགས་ཇ་ཟ་ཞོགས་ཇ་ཟ་ས་ར། ང་ཚོ་ག་རེ་རེ་ཤེ་ཝུཌ་ག་རེ་ཨན་ཌར་ཝུཌ། འོན་ཏེ་ལ་འགྲོ་ར་འཇིགས་བྲལ་གྱི་གྲོགས་པོ་མོ་སེས་དང་སེམ་སོན་མཉམ་དུ་ཡ། ད་ཁོ་ཇིག་རི་དོས་ཟེར་ཡོད། ཁོ་ཚོ་གསུམ་ཆ་ཇིག་རི་དོས་ཇིག་རི་དོས་ལབ་ཤག་འོན་ཏེ་ཨ་དེ་ནས་ང་ཚོ་དེ་ལ་འགྲོ་པ་དེ་ཨི་ན་ལ་ད་ལྟ་ངའི་བི་ཌིའོ་དེ་ལ་བླུག་གི་ཡོད། ཨི་ན་ལ་ལ་འགྲོ་པ་ཨི་ན་ལ་འགྲོ་ཐེངས་དང་པོ་ཡིན་ནམ་རྒྱུན་ངའི་ཨ་མ་ལགས་དང་ཆུ་ཆུ་ཁོ་གཉིས་དཔེ་མང་པོ་འགྲོ་ཤོ་པིང་བྱས་མང་ཆེ་ཕར་འགྲོ་ཡ། ཕེ་ལ་ཤ་བཙོང་ས་ཡག་པོ་ཡོད་རེད། ཚལ་དང་ཤིང་ཏོག་དེ་ཚོ་དཔེ་ཡག་པོ་ཕེ་རེཤ་ཕེ་རེཤ་དེ་མར་ཀེཊ་ནས་ཁ་ལོར་ད་ཞིང་ཁ་ནས་ཚུར་ཁྱེར་ལས་ཡོད་འདུག་ཡ། འོན་ཏེ་འགྲོ་ད་འོན་ཏེ་ལ་བསྐྲུན་ཡ། ང་ཐེངས་དང་པོ་ཡོད་དེ་ལས་ལོ་ལྔ་ལོ་ས་ཨ་མ་ལགས་ཁོ་གཉིས་ཡོད་མང་པོ་འགྲོ་ཕེ་ལེ་ར་རྒྱ་གར་འགྲོ་འདུག་ལབ་འདུག་ཡ། ད་ཅིག་ག་ཁྲོམ་དཀྱིལ་མ་དཀྱིལ་མ་ལ་རྐུབ་བཀྱག་འགྲོ་ད་ཨ་འདྲ་ཞབས་ཅིག་ཟ་ངེ་ཟི་ངེ་འགྲོ། ད་ཚོ་ད་དཔེ་འདུག་ར། ཚོ་ཡོད་དེ་རྒྱ་གར་ལ་རྒྱུ་འགྲོ་འདུག་ཡ། དངོས་གནས་ལ་ན་ད་རྒྱ་གར་ལ་འཇོག་ཚོ་ད་ལ་ནས་ཡིན་ནས་ད་དངོས་ཡོད་གནས་ཚུལ་ར། དྲི་མ་གར་དོ། མང་ཆེ་དེ་ཝེ་ཏི་ནམ་མིས་རྒྱ་མི་མི་རིགས་ནག་པོ། ཨོ་འདི་འདྲ་རེད་ད། ཝེ་ཏི་ནམ་མིས་རྒྱ་མི་མི་རིགས་ནག་པོ་ཨ་ནི་ ཚང་མ་ཨེ་ཤི་ཡ་རེད་ཤག་ཨེ་ཤི་ཡ་མི་རྐྱང་རྐྱང་རེད་ཤག་ཨ་ནི་ད་ལོ་ཀལ་མི་དཔེ་མང་པོ་འདུག་ཨ་ནི་ག་འདྲ་འགྲོ་འདུག་ལབ་ན་ང་ཚོ་ཇོ་ཏོག་རྐུབ་བཀྱག་འགྲོ་ཡ། ཆུང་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 འགྲོ་འདུག་ཇོ་ཏོག་རྐུབ་བཀྱག་འགྲོ། ད་ཁོ་རང་ཚོ་མཉམ་དུ་འཛོམས་ཁ་ལག་འགྲོ་ས་བྱེད་ད། ཨ་ནི་མི་དེ་ཚོ་ད་ཏིས་ཨིམ་པེ་ཤན་དཔེ་འདུག་ཡ། དཔེ་གཅིག་མགྱོགས་ཨོར་དོམ་ཚ་བོ་ཤག་འོ་འདྲ་འགྲོ་རེད་ཤག་ང་ད་འགྲོ་ཐེངས་དང་པོ་ཡིན་ཡ་ད་རིང་། ཨ་འདྲ་རེན་ཌམ་ལི་སླེབས་ས། ཨ་ནི་དེ་ལ་གཞན་པ་ག་རེ་འདུག་འོ་འདྲ་འགྲོ་བྱེད། ང་ཚོ་ཞོགས་ཀས་ཁ་ལག་ཟ་བར་འགྲོ་ས་ཤོད་ར། འོ་འདི་ཟ་ཁང་འདི་ང་ཚོ་ལ་ས་ཡོད་ཡ་མ་ཚོ་བྱེད་ཟེར་ཡ། ད་སྙིང་རྗེ་རྐང་ཚོ་ནི་ད་མེད་རྒྱུར་ད་ཁོང་ཚོ་ད་ག་རེ་བྱེད་ན་ད་ཤེཕ་འདི་ར། ཁ་ལག་ང་ར་ནང་ལོགས་ཁ་ལག་ན་མ་ཚང་ཡ་ཞོ། མེ་ནུ་ན་ལིསི་ད་ཡིན་པ་ཚང་མི་འདུག་དང་པོ་ཨོ་ཌར་གཉིས་སླེབས་གཉིས་ཆ་ཚང་མི་འདུག་དེ་རྗེས་ནས་གཉིས་ཨོ་ཌར་སླེབས་གཉིས་ཆ་ཚང་མི་འདུག་ཡ། ཁོང་ཚོ་ལན་པ། དེ་ནས་ཡང་ང་ཚོ་འདི་ཁྲོམ་ས་མར་ཀེཊ་དེ་ལ་དེ་ཉོས་ཏེ་ཤུ་གར་ཀེན། ད་འདི་བི་ནི་རྒྱ་གར་ནས་དེ་ལས་ནི་ཤུ་གར་ཀེན་འདི་མཐོང་བ་ཐེངས་དང་པོ་ཡིན། རྒྱ་གར་ལ་ད་ཡོད་ཞིམ་པོ་ད་ཞིམ་པོ་དཔེ་ད་ཁོང་ཚོ་གི་ཇུས་ནང་ལོགས་ལ། ད་ཁོང་ཚོ་མ་ས་ལ་འདི་ཀྲོབ་འགྲོ་ཏིག་ད་འདི་ད་ཨའིས་ད་ཇུས་གཅིག་པོ་བྱས་གང་ལེ་མོན་བླུགས་ནས་ཏིག་ད་ཡོད་ཞིམ་པོ་འདུག་ད་ར། ད་ལྟ་དེ་ལ་ཁོང་ཚོ་ཅིག་པ་རའིས་འདི་འཇོག་ཚོགས་ཀྱི་འདུག་ཡ། འདིར་ག་རེ། ཕུལ་ཨའིས་ལབ་ན་སྒོར་མོ་5་རེད་དོ། ཧཱཕ་ཨའིས་ལབ་ན་སྒོར་མོ་6་རེད་དོ། ཨ་ནི་ནོ་ཨའིས་ལ་སྒོར་མོ་7་ཡིན་ན་ཅིག་ད་འོན་འདི་འགྲོ་ཡ། ཨའིས་ལ་པ་གི་གོང་རྒྱག་འདུག་ཡ། ཨ་ནི་ཕ་ལེ་ཝར་ད་སོ་སོ་ལའིམ་དགོ་འདི་དགོ་འགྲོ་ལའིམ་མི་འདུག་ཡ། འདི་ལ་སྟེ་ཨོ་རེན་ཇི། ལེ་མོན་ཨ་ནི་འདི་ཚོ་གསུམ་མཉམ་དུ་སྤྲད་ཡོད་རེད་ལབ་ཤག་ཨ་ནི་ཨོ་རེན་ཇི་མི་དགོ་ལེ་མོན་དགོ་ལབ་ན་ཨ་ནི་འདི་ཡོད་མ་རེད། མཉམ་དུ་རེད་ལབ་ཤག་འགྱོ་ད་ང་ཟུར་ལ་ལྟ་བསྡད་པ། ཨ་འདི་རོ་ཁ་ལག་ད་ཅིག་ཕ་རེཤ་འགྲོ་ལི་རང་ག་དུས་ན་དངོས་གནས་ཕ་རེཤ་མེད་ན་བཏུང་གི་ར་མགོ་ན་ཉེ་འགྲོ་ཅིག་བྱེད་ཀྱི་འདུག་ཡ། མགོ་ན་ཨ་འདི་ཅིག་བྱེད་བཏང་གཟུགས་པོ་གི་ལམ་སང་རི་ཨེག་ཤན་འགྲོ་ཞིག་བྱེད་ཀྱི་རེད་ཡ། ཁ་ལག་དེ་མ་འགྲིག་རྒྱུ་འགྲོ་ཡོད་ན་ད། ཨ་ནི་མཐོང་སོང་ནང་ལོགས་ལ་སི་རིབ་བླུགས་འདུག་ཡ། སི་རིབ་ཨོ་རེན་ཇི་དང་ལའིམ་ག་ཅིག་སི་རིབ་རེད། དངོས་གནས་འདི་བཙིར་རྒྱུ་མ་རེད་འདུག་ད་ར། ཨ་ནི་ང་སིབ་གཅིག་བཏུང་ཡིན་པ། ང་མགོ་ནས་ཨ་འདི་བྱེད་སོང་ཡིན་བྱེད་སོང་ཡ། ཨ་ནི་མངར་མོ་རུ་ཅོག་ཙོ་ཞིག་འདུག་ཡ། ཨ་ནི་འོན་ཏེ་བས་ནི་ཨོ་རེན་ཇི་མ་རེད་འདུག་ད་མན་ཌ་རིན་རེད་ཤག་བྲོ་བ་ཡ། ཨ་ནི་རོ་བྱེད་ད་ཧ་ན་ད་ཟས་ལ་ཀམ་པི་ལེན་བྱེད་ཡག་པོ་ད་མ་ར་ཡིན་ནས་ད་ད་ཨེག་སི་པི་རི་ཡན་སི་ཡ། It is what it is. ད་ག་རེ་ཡིན་པ་འདི་ར་ད་དྲང་པོ་བཤད་ན། ཨ་འདི་འགྲོ་ར་ཡིན་ནའི་ག་རེ་མོ་ཧ་ཅི་ནས་ཧྥི་རི་ནི་ར་འོ་མ་རེད་ཡ། སོ་སོ་དཀའ་ལས་རྒྱག་ནས་པེ་ཤ་འདི་གི་སོ་སོ་ཉོ་གོ་ར་འོ་འདི་གི་ད་དེ་ལ་ཨེག་སི་པི་རི་ཡན་སི་བྱས་ཡོད་ར། ནི་དེ་ར། མ་མགྱོགས་ཤིག་འདི་གི་ངའི་བེག་གྲའུན་ཌི། ད་སོ་སོ་དཀའ་ལས་རྒྱག་འོ་ར་དཀའ་ལས་རྒྱག་ལ་པ་ཡི་གི་སོ་སོ་ལ་དགོས་ཡ་དེ་ཉོ་ཐུབ་ན་ད་སོ་སོ་སྐྱིད་ཤོས་ར་ར་མཉམ་དུ་བཀའ་དྲིན་ཚོར་གོ་ར་ད། སོ་སོ་དང་པོ་སོ་སོ་ནས་འགོ་བཟོས་འདི་ནི་ཤེས་ག་ལེ་ག་ལེ་མི་ལ་ཕན་ཐོགས་ཡ་ལ་ཡ་དེ་འདྲ་ཡོད་ར། སོ་སོ་ཡག་པོ་ཞིག་མ་ཆགས་ལ་མི་ལ་ཕན་ཐོགས་ག་འགྲོ་ཡ་ལ་ན་ནི་ཕར་ཕྱོགས་དང་ཚུར་ཕྱོགས་གཉིས་ཆ་ད་བས་ར། འོ་འདི་འདྲ་རེད། ཨ་ནི་ད་ང་ཚོ་ཞོགས་ཇ་ཟ་ཡི་ཨ་འདི་ཉོ་ཆ་རྒྱག་ག་འགྲོ་ཡིན། ད་འདི་ད་ཨན་པི་ལན་འདི་ད་ཨ་ནི་ཚ་ལུ་མ་ཆུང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 ་ཡ། ད་ལྟ་ངའི་བི་ཌི་ཡོ་ནང་མཐོང་གི་ཁྱོད་ཚོ་ཡ། ཚ་ལུ་མ་ཡ་ཆུང་ཆུང་འདི་ཡ། འདི་ཨེ་པལ་དེ་ཚོ་ཆུང་ཆུང་ཆུང་དེ་ཤིང་ཏོག་དང་ཚལ་དག་ཡོད་ཡག་པོ་འདུག་ང་ད་ཡོད་ན་འགྲོ་སུ་ཡ་གཞན་པ་ཤ་ཁང་ད་ང་མིག་ནང་ལྟ་བོར་ཐུབ་མི་འདུག་ང་ཤ་ཁང་འགྲོ་ན་འགྲོ་ཨ་ནི་ཕྱི་ར་ལམ་སང་ན་ཉེ་འགྲོ་ཡ་བང་གོ་ཚང་མ་བསྡམ་ཉེ་འགྲོ་ཅིག་བྱེད་འདུག་ཁྱེད་ཚོ་ཅིག་ཡ། འོན་ཏེ་གི་ཤ་ཁང་ལ་ད་ང་འགྲོ་བོར་ཐུབ་མིག་གུ་ར་ལྟ་ཐུབ་མི་འདུག་ད་ཁོང་ཚོ་སི་ཕུཌ་གི་ཤ་ཁང་འགྲོ་ད། འོན་ཏེ་ན་ཁོང་ཚོ་ད་འགྲོ་སོང་ང་ད་ཕྱི་ལོགས་བསྡད་བསྡད་ཡོད། ཨ་ནི་གཞན་པ་བུ་ཆར་ཡོད་མང་པོ་འདུག་ང་ད་འགྲོ་བོར་ཐུབ་མི་འདུག་དྲི་མ་ན་ར་དྲི་མ་ཁ་ར་ཅིག་བྱེད་འདུག་གཟུགས་པོ་ནང་གང་ཚ་དམ་ཉེ་འགྲོ་ཡ། འོན་ཏེ་འགྲོ་བྱེད་འདུག་ཨ་ནི་ད་ང་གཉིས་ད་ལྟ་ནིའུ་ཕཱམ་ལ་འགྲོ་བསྡད་ཡོད། ད་ཁ་ཆེ་ལ་ན་ང་ཚོ་པར་ཀིང་འཚོལ་དགོས་ར། ད་དེ་འོ་ལ་པར་ཀིང་དེ་ཁག་པོ་འདུག་ག་ནས་དངུལ་སྤྲད་དེ་འོ་ར་ཡ། པར་ཀིང་དེ་ཚོ་གོང་ཆེན་པོ་ཆུ་ཚོད་གཅིག་གཅིག་གཅིག་སྤྲད་དེ་འོ་ར། ནིའུ་ཕཱམ་ལ་འགྲོ། ནིའུ་ཕཱམ་ལ་སྤང་ཡོད་ཆེན་པོ་ར་ཡ། འོ་འདི་ལ་པར་ཀིང་ཡོད་རེད། པར་བྱེད་ཕ་གི་ལ་པར་བྱེད་ནས་ཨ་ནི་ང་གཉིས་དེ་ནས་མ་ད་ཁ་ཆུ་དོ་འགྲོ་ཡ་རེད། ཨ་ནི་ཁྱོད་ཚོ་སྟོན་གི་སྟོན་གི་ཆོག་གོ། ད་རིང་གི་བི་ཌི་ཡོ་དེ་ཏིས་མང་པོ་ཆགས་དོ་རེད་ཡ། ང་ཆག་ཆག་བཏང་ཡ་མེད་ཡ། ད་འདི་ཀི་ལོ་ཡིན་ན་ཅི་སྐར་མ། སྐར་མ་15 20 25ག་ཚོད་ཆགས་ཡོད་ན་ང་སུས་ཤེས་ཡོད། ཁ་ལ་ནི་འདི་ནང་ལོགས་ལ་གང་བྱུང་མང་བྱུང་འགྲོ་ར། འོ་འདི་གི་ཨ་ནི་ང་ཚོ་སྟོན་གི་སྟོན་གི་ཆོག་གོ། ད་ལྟ་ང་གཉིས་འགྲོ་བསྡད་ཡོད་དེ། Come back to our channel. ད་ང་ཚོ་ཌ་རའིབ་བྱེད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 ་ལ་སྟེ་ལ་ནིའུ་ཕཱམ་གྱི་ཕག་ལ། ནིའུ་ཕཱམ་གྱི་པཱག་ལ་སླེབས། པཱག་དེ་ག་འདྲ་ལབ་ན་མི་ཚང་མ་ཡོད་པར་ཊི་བཏང་ས་འགྲོ་དང་། པར་ཊི་ལབ་ན་པིག་ནིག་བཏང་ས་ཡོད་པིག་ནིག་འོ་འདི་འགྲོ་རེད་ཡ། ཆང་ས་འགྲོ་དང་བར་ཐ་ཌེ་འགྲོ་དང་community gather, friends gathering འདི་ཡོད་ར། དེ་ད་ཚང་མ་ཚང་མ་ལྷོད་ལྷོད་བྱས་བསྡད་དེ་འདི་ལ་པར་ཀིང་ཚང་མ་ཧྥི་རི་རེད་ཡ། ག་འདྲ་མཐོང་གི་འདུག་པར་ཀིང་ཚང་མ་ཧྥི་རི་རེད། ཨ་ནི་མི་དེ་ཚོ་ཚང་མ་ལྷོད་ལྷོད་བྱས་བསྡད་ཡོད་དེ་ལ་ཡ། འདི་གི་དེ་ལ་ཁོ་ར་ཞིག་ལེན་པ། ཨ་ནི་ཨ་འདི་འགྲོ་རེད། That's our next destination over there. ག་རེ་དེ། City. སི་ཊི་ད་ག་སྐོར་ར་སྐོར་ར་རྒྱག་འགྲོ་ན་ད་ཅིག་སླེབས་འགྲོ་ད། མ་རེད། We're catching a ferry. ཨ་ལས། ཨ་ནི་ད་འདི་འགྲོ་རེད་ད། ནིའུ་ཕམ་པག་ཤི་ད་འདི། ད་སྐྱིད་ཤོས་སྐྱིད་ཤོས་འགྲོ་རེད། ལྷོད་ལྷོད་ཚ་ཤོས་འགྲོ་རེད། སྐྱིད་འགྲོ་ཤི་ད་ཡ། ཨ་ནི་ད་ད་རིང་ད་དེ་ལིད་བྱེད་ནི་ཁོ་ར་ད་ང་གཉིས་འགྲོ་བར་ད་ག་བྲིས་ཡོད་ག་བྲིས་ཡོད་ད། ད་བྲིས་ཤིག་འགྲོ་ཡ། ད་ད་ལྟ་ང་ཚོ་དེ་ལ་ཡག་པོ་ཞིག་ནི་ཨ་འདི་གུ་རུབ་གུ་རུབ་བསྡད་ས་རེད། ཚང་མ་ག་ལེ་སྐོར་ར་རྒྱག་འགྲོ་ན་ཕལ་ཆེར་བོད་པ་ཡོད་ས་རེད། དེ་ལ་བོད་པ་གུ་རུབ་ད་པིག་ནིག་བཏང་ནས་ནི་འགྲོ་ཡ། ཨ་འདི་འགྲོ་ཡོད་ས་རེད། ཕྱི་ད་ང་ཚོ་བོད་པ་མང་པོ་ད་ཡོད་མ་ར། ད་200་ལྷག་ད་300་མ་སེམས་སུ་གྱུར་ར་ཕྲུ་གུ་ཚང་མ་བརྩིས་ན། ཡིན་ནའི་ད་བོད་པ་དེ་ཚོ་ཚོགས་པ་ཚོགས་མི་ཉུང་ཉུང་བྱེད་ར། ཚང་མ་ཕར་ཚུར་ངོ་ཤེས། ཨ་འདི་འགྲོ་རེད། ད་ངོ་མ་ཤེས་ངེས་ཅན་ཡོད་མ་རེད་ཕར་ཚུར་ཚང་མ་ཡ། ད་ནིའུ་ཕམ་ནི་བོད་པ་མཐོང་སོང་ཡ། གུ་རུབ་ཁོང་ཚོ་པིག་ནིག་བཏང་བསྡད་ཀྱི་རོ་ཡ། འོ་འདི་ཐུག་ཨ་ནི་ཕ་ལ་ཏིས་ཏེ་ཇ་རུ་བཏུང་། སི་ནེག་སི་རུ་ཟ། ད་ང་ནི་ད་ལྟ་འདི་སི་ཊི་ཁེཊ་སྒུག་བསྡད་ཡ། སི་ཊི་ཁེཊ་འདི་རེད། ཕེ་འདི་རེད། འདི་གི་ལེས་ཏེ། འདི་ནང་ལ་འགྲོ་ན་ད་ར་དངུལ་སྤྲད་འོང་མ་ཤོག་ད་དེ་ནས་ཕྱིན་ནས་མི་ད་སི་ཊི་གི་ཕ་ཨེན་བར་དུ་ཨ་འདི་བཞིན་སྐོར་ར་རྒྱག་ཁྲིད་ཀྱི་རེད། འོ་འདི་ད་འགྲོ་བསམ་སོང་། ཁྱེད་ཚོ་ལ་སྟོན་གྱི་སྟོན་གྱི་བྱེད་གོ། པད་ཉི་མ་དཀྱིལ་མ་ལ་ཤམ་ཐབས་ཡག་པོ་རུ་མཐོང་གི་འདུག་ཨ་ལས་རེད་དོ། དངོས་གནས་རེད་དོ། ཙི་མི་ཙི། ཤམ་ཐབས་གཙང་པོ་གཙང་པོ་རུ་མཐོང་གི་རེད་ཡ། ཡ་ཡ། ཨ་ནི་ང་ཚོ་འགྲོ་གི་འགྲོ་གི་ཆོག་ར། Alright guys, let's go. ག་ཆེ་རེད། སྒོ་ཆེན་པོ་ཆེན་པོ་རུ་མཐོང་གི་འདུག་གི། ཤི་ན་མོར་ཏོ་འགྲོ་ཆགས་ཀྱི་རུ་མཐོང་གི་འདུག་ཡ། ཙི་མི་ཙི་ང་ཚོ་ཨེ་སི་ཀེབ་ཨེ་སི་ཀེབ་ཡིན་ཞིག་དེ། ཁྱོད་ཤི་ཐུབ་ན། སི་ཀེབ་རུམ་ལ་འགྲོ་ཡིན་ད་ར། ང་སི་ཀེབ་ཨ་འདི་རུ་རེད་བསམ་མ་སོང་ད་ར། ཁོ་སི་ཀེབ་རུམ་ལ་འགྲོ་ལ་ར། ང་ད་འདི་རུ་སོང་སོང་། ང་ཚོ་པ་ཛལ་འགྲོ་ཡ། གཅིག་ནི་འཛུལ་ར་སྒོ་མ་ཐོན་ཡན་འགྲོ་ཅིག་ཡ། ཤིང་ཁ་ལོ་རེད། རྩྭ་རུ་མང་པོ་ཡོད་འདི་མི་འདི། འོ་འདི་འགྲོ་རེད་བསམ་ས། འོ་འདི་འགྲོ་རེད་བསམ་ས་ཡ། ནང་ལོགས་འཛུལ་ད་ར་དང་པོ་མིག་བཀབ་ནས་རྒྱུག་ལ་ས་ད་ར། མིག་བཀབ་ནས་འགྲོ་ཡིན་ད་ར། ཨ་ནི་འདི་རྗེས་ལ་ཨིན་སི་ཊྲག་ཤན་འགྲོ་ཤེས། ཨ་ནི་ཅིག་མིག་ཅིག་གློད་ས་ད་ནང་ལོགས་ང་ཚོ་མི་རོ་འགྲོ་དོ་ཅིག་མ་ཌར་ང་ཚོ་ཅིག་མ་ཌར་མིས་ཊི་རི་འགྲོ་རེད་ར། ཨ་ནི་འདི་ནང་གི་སོ་ལུ་ཤན་འཚོལ་ད་ར། ནང་ལོགས་འཛུལ་ར་རྐང་པ་ལག་པ་གཏུབ་རྒྱུ་འགྲོ་དང་། མགོ་འགྲོ་དང་ད་ཅིག་ཡ་གཟུགས་པོ་གི་པར་ཚང་མ་བྱས། ཨ་ནི་རུམ་སྐོར་ར་ཁྲག་ཡིན་རྒྱུ་འགྲོ་མི་འདི། ཨ་འདི་རོ་ཞིག་འདུག་ད་ར། ང་ད་ནང་ཤོར་ཤེས་ཀྱི་སྙིང་ཡ་གཏུབ་གཏུབ་གཏུབ་ཅེས་སྣང་གི་ཡ་ཨེ་ཤེས་ད། ཁོས་ཁ་མ་ཁ་མ་ཁ་མ་ལ་ས་ད་ནང་ལོགས་འཛུལ་ས་སྒོ་ལོག་བྱེད་ས་ཟེར་ཡ། ཨ་ནི་དེ་ནི་ད་དེ་འཚོལ་དོ་ད་པ་ཛལ་འགྲོ་མང་པོ་ད། ནང་ལོགས་ཕོན་ཁྱེར་ཆོག་མི་འདུག་ཨོ་ཕོན་ད་ནི་ཁ་གོ་ཅིག་ཁྱེར་ཆོག་མི་འདུག་ཡ། ལག་པ་སྟོང་པ་རང་འགྲོ་ཡར་འདུག་ཡ། ཚང་མ་ལོ་ཀར་ན་པེག་ཤིང་བྱ་ཡི་འདུག་ད་ར། ཨ་ནི་རྗེས་ལ་ནང་ལོགས་སླེབས་ད་ར། ད་ཁྲག་འགྲོ་ད་རོ་འགྲོ་ད་འདི་མཐོང་གི་འདུག་ཡ། ད་གང་ཞིག་ཁོ་གཅིག་བྱེད་ཀྱི་འདུག་ཁོ་སི་ཊར་འགྲོ་བྱེད་རྩིག་པ་ལ་དང་པོ་གར་ཅི་ན་སང་སྤེ་ལ་ཨོ་རེན་ཇི་ཀོ་ཧྥི་ག་རེ་གཞན་པ། ལི་ཀོ་རིཤ་མིན་ཊི་འོ་འདི་འགྲོ་འདུག་ད། ཨ་ནི་རྩིག་པ་ལ་འདི་འགྲོ་ཞིག Use your nose and smell the pipe ལ་ཤོ། ད་ང་ག་བྱེད་བསམ་ས། ང་པའིབ་ཕྱི་ལོགས་ལ་ཡ། ཨི་ཁུང་ལ་དྲི་མ་སྣོམ་མེད་ད་རིང་པོ་ཞིག་ད། ཨ་ནི་ཞིག་དྲི་མ་སྣོམ་དེ་ད། དྲི་མ་ཁ་བོ་ཞིག་ཁ་ཡི་མི་འདུག་ཡ། ཨ་ནི་ཁོ་གི་ཨི་ཁུང་ཡོད་ས་འདི་ཨི་ཁུང་ཡོད་ས་འདི་ལ་དྲི་མ་སྣོམ་དེ་ཤོ། ཨོ་ག་རེ་ཐང་ཤི་དེ་ཨོ་རེན་ཇི་ནས་ཅིག་ད། ཨོ་རེན་ཇི་དྲི་མ་ཁ་ཤོ་ཞིག་ལ་ས་འོ་འདི་ལ་ཨ་ནི་པི་ལེཊ་ཅིག་འདུག་པི་ལེཊ་དེ་བཞག་ས་ར། ཐང་ཤི་ཀོ་ཧྥི། ཀོ་ཧྥི་རེད། ཨ་ལེ་འོ་འདི་རུ་དྲི་མ་ཞིག་ཁ་ས། ཨ་ནི་ཁོ་ཨ་འདི་བཞག་ས། ཨ་ནི་པི་ལེཊ་བཞི་འདུག་ད། པི་ལེཊ་བཞི་དེ་ནས་ཨ་ནི་རེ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 ་བཞག་ར། ཁོ་རྙེད་ས་ད། ཨ་ནི་ང་ཧ་གོ་ས། ཨ་ནི་ཁོ་ག་ཅི་ཡོད་མེད། ཨ་ནི་ལ་སི་མིན་དང་ཚོ་རུ་ར་ས། ཨ་ནི་དེ་ཚང་མ་བཞག་ཡིན་པ། བཞག་ཚར་ར། ཨ་ནི་གར་འདུག་ལབ་ན། ཕ་གིའི་བ་ལ་བོར་ཌི་སྒང་ལ་ནམ་བར་དང་པོ་གཉིས་པ་གསུམ་པ་བཞི་པ་བྲིས་འདུག་ར། ཡང་ན་སྒང་ལ་ཡང་ཨ་འདྲ་འགྲོ་ཅིག་ཏོ། ཨ་ནི་ནམ་བར་དང་པོ་གཉིས་པ་གསུམ་པ་བཞི་པ་ལ་ནི་ཡོད། པིན་ཀོཌ་བཞི་དེ་འཚོལ་རེ། སྐྱེ་ཡོད་ཚོར་དེ་ང་། འདི་ཚུལ་གྱིས། པིན་ཀོཌ་བཞི་ཞིག་དང་འདི་འཚོལ་རེ། པིན་ཀོཌ་བཞི་འཚོལ་ཚར་ཡི་ར། ཨ་ནི་ག་ཆེར་དོ། གོང་ཇག་ལ་དེ། མ་རེད། འདི་ནས་མེད་ད། ཀི་པེཌ་འགྲོ་དེ་མ་རེད། མ་རེད། ཨ་ནི། གོང་ཇག་ག་ལ་དེ། ཨ་ལེ་གོང་ཇག་སྒང་ལ་དེ་ང་ཚོ་གཅིག་ཡོད་གོང་ཇག་འགྲོ་ཤོག་འོ་འདི་སྒང་ནམ་བར་བཞག་རེ་ཤག་ནམ་བར་འདི་ཨོན་བྱེད་འདུག་ར། ཨ་འདི་ཅི་ལ་ག་ལེས། ཚང་མ་ང་རང་ར། ང་ཁོས་བྱས་སུ་ཡ་ང་ཧ་མ་ས། ང་གར་བྱེད་ཀྱི་ཡ། དང་པོ་སྔོན་ནོག་ར་ཡ། ད་བརྒྱ་ཆ་20་ས་དང་པོ་འཛུལ་ནས་ང་མགོ་སྐོར་ཚུད་མ་ས་ཁ་ཆེ་ཡིན་པས། ཨ་ལས་སྐྱེ་མེད་དེ་ནང་ལོགས་འགྲོ་ལ་སུ་ཡ། ནང་ལོགས་འགྲོ། ཨ་ནི་མིག་བཀབ་ནས་བསྡད་ལ་སུ་ཡ། འོ་ཞིག་བེས་ད་ར་ཡ་ཤི་རོ་ཁང་འགྲོ་ཞིག་ན་བཞག་དེ་ཡ། ཡོད་ཤེས་སི་ཡོན་ཚང་མ་ཁྲག་རེད་ཤོ། སྐད་རྒྱག་ནས་མ་ཐོན་ནི་མི་འདུག་ཨ་ནི་ཁོ་ཡི་གི་ད་འདི་འགྲོ་ཅི་ཆེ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 ་ཡན་ད་མི་འདུག་མིས་ཊི་རི་གསུམ་མ་འདུག་མི་འདུག་ཡ། དང་པོ་འདི་སྒོ་ལྕགས་འདི་འདི་ཕྱེ་ད་སྒོ་ལྕགས་འདི་ཕྱེ་ཨ་ནི་ནང་ལོགས་སླེབས་ད། སྒོ་ལྕགས་འདི་ཕྱེ་ནང་ལོགས་སླེབས་ད། ཨ་འདི་ནང་ལོགས་ལ་ཡང་བོན་སི་ནང་ལོགས་ལ་ནེལ་སི་ག་ཚོད་འདུག་འགྲོ་ཡོད་ཨ། ད་གཅིག་གཅིག་འདུག་ནམ་བར་དང་པོ་གཉིས་པ་གསུམ་པ་བཞི། ཡང་འོ་འདི་ཅིག་ལ་ནམ་བར་ཟེར་གང་ཞིག་ཁོ་གཅིག་བྱེད་བསྡད་ཀྱི་འདུག་ཡ། རྩིག་པ་ལ་ཨེགས་རེ་འགྲོ་ཞིག་འདུག་ཡ། ཨེགས་རེ་འགྲོ་འདི་ནང་ལོགས་ལ་གཅིག་བྱེད་བསྡད་རེད། ཨ་འདི་བྱས་ནས་ཨེགས་རེ་ནང་ལོགས་ལ་སླེབས་ས། ད་ཡང་ཨ་འདི་བོག་སི་མ་འདྲ་མ་འདྲ་བཞི་ནས་གསུམ་ཡིན་ན་གཅིག་འདུག་དེ་ཚོ་གང་ཚེ་ནམ་བར་འགྲོ་ཞིག་ནེམ་བྱས་འདུག་ཡ། ཨ་ནི་ནམ་བར་འདི་རག་ས་ད་ནམ་བར་གོ་ནེམ་དགོས་ཧ་མ་གོ། ད་འདི་ནི་རུ་ཆི་ལ་ས་ཚ་སྟེ་ལ་ས། ཨོ་ལ་ས་ཅན་འདི་ལ་སྒོ་ལྕགས་ང་ཐེངས་གཅིག་རང་གཅིག་འགྲིག་ཚ་བོ་ཡ། ཁོ་གི་ཀ་པར་ནི་གཅིག་སྟོན་ས་ར་མ་རེད་ལོ་ཀར་འགྲོ་ཞིག་འདི་ནི་གཅིག་སྟོན་ལྡེ་མིག་འགྲོ་ཞིག་སྟོན་ས་ལྡེ་མིག་འདི་བ་ལ་ཁོ་ལྡེ་མིག་མཐོང་མེད་ས་ར་ངས་ལྡེ་མིག་མཐོང་ས་འོ་འདི་ཁྱི་ར་མདུན་གྱི་རུམ་དང་པོ་དེ་ལ་འགྲོ་སྒོ་ལྕགས་ཤིག་ཕྱེ་འདི་ར། ག་རུ་ལྟ་ར་འོ་ས་ག་ཚོད་མ་ཚོད་གློག་དེ་སྤར་ལ་ཞེ་དྲག་གི་ལ་ས་འོ་འདི་ལ་ལའིཊ་ལན་ཅིག་ངས་ད་སི་ཊབ་ལ་ཡིན་ཤ་ཙིན་འདི་ར་བོག་སི་ཞིག་འདུག་འདི་ར། བོག་སི་ཞིག་འདུག་ད་བོག་སི་ནང་ལོགས་ལ་ཡ། ད་དང་པོ་སྒོ་ལྕགས་ཕྱེ་བ་ད། སྒོ་ལྕགས་ཕྱེ་བ་ད། སྒོ་ལྕགས་ཕྱེ་ཡིན་ད་ར། ཨ་ནི་ལའིཊ་སྤར་ལ་ཤ་ལར་གཅིག་པ་ད་ངའི་ལས་འགན་འོ་འདི་རེ་ཞིག་འགྲུབ་ཤག་ཁོ་གང་རིག་པ་ཡོད་བཏང་ཡོད་ད་ང་ད་དངོས་གནས་རུ་སྒོར་ཚུགས་མ་སྲིད་ཀྱི་ང་ད་ལྐུགས་པ་ལྐུགས་པ་ཡི་ཀླད་པ་འགུལ་སྐྱོད་བཏང་ཡོད་ཤག་ད་དེ་ཅིག་ཨུ་ཚུགས་ཚོ་ཨུ་ཚུགས་ཚོ་འགྲོ་ད་འབད་བརྩོན་ཚོ་འགྲོ་ད་ཨ་འདི་འགྲོ་ཡོད་མ་ད་ང་ཀླད་པ་ཡོད་སི་ལོ་པོ་རོ་སེ་སི་ཡིན་ཡ། ཡོད་ཌེབ་ཐི་སྒང་ལ་གཟབ་གཟབ་བཞིན་བྱེད་དགོས་ནི་བཞག་ལས་ག་རེ་ནས་གཟབ་གཟབ་བྱེད་ཨ་ནི་བརྟན་པོ་བརྟན་པོ་བྱེད་ནི་བཞག་འོན་ཏེ་ཡ། ཁོ་ད་རིག་པ་ཡོད་ད། གང་ཞིག་ཨ་འདི་བྱེད་ལ་སོ་ལུ་ཤན་ད་ང་ཚོ་གི་པ་ཛལ་གང་ཚ་སོལ་བྱེད་དུས་ཡ། པ་ཛལ་ལ་སི་ཊི་ལས་ད་ར། ད་ཕ་གི་ལ་རྩིག་པ་ལ་ཧེང་གར་འདི་བྱས་ད་ང་ད་བསམ་མནོ་འདི་ག་འཁོར་གྱི་རེད་ཡ། སེའུ་དང་ལྕགས་དུ་ཡོང་རྒྱུ་སེའུ་འདི་གྲངས་ཀ་རྒྱག་ཨ་ནི་ཡང་པིན་ཀོཌ་འགྲོ་ཅིག་ཆགས་ཡོད་ད། འོན་ཏེ་པིན་ཀོཌ་འགྲོ་འདི་ཆགས་ས་ར། ཨ་ནི་སྒང་ནས་མ་ཅིག་རྫ་སྟོག་ལས་ས་ད་ཅིག་རྐང་པ་དང་ལག་པ་དང་འདི་ཆག་རྒྱུ་རྐང་ཁྲག་དང་འདི་མཉམ་དུ་ཧེང་ཆགས་ད། ཨ་འདི་རྒྱབ་ལོགས་ནམ་བར་འགྲོ་ཞིག་ཐོ་ཨ་འདི་རྒྱབ་ལོགས་ནམ་བར་འདི་ནས་མེ་རེད་ཤག་ཨ་ནི་ལ་སི་ཊི་ལ་མེན་ཌོར་ཤོར་ར་འོ་འདི་སྒོ་ཕྱེ་ཡོད་དོ་སྐྱེ་དམན་འདི་སྐེ་འོར་རྒྱན་ལས་ད་ང་ད་པ་ལས་སྐེ་ཤོར་ཟེར། སྐེ་ཤོར་ཟེར་ར། དེ་ཚོ་སྐེ་མ་ཤོར་ནས་དང་པོ་ཉིད་ནས་སྒོ་རྒྱབ་པ་དེ་ཡིབ་བསྡད་ཤག་ཨོ་ཁ་ཅིག་ལ་ན། མདུན་ལ་འདི་འདུག་འདི་ཀ་པ་འགྲོ་འདི་འདུག་ལག་པ་དང་རྐང་པ་འདི་ཚོ་སྒང་ལ་ཁྲག་ཡོད་རྒྱུ་སྒང་ལ་མིང་ནམ་བར་བྲིས་འདུག་ཡ། ད་ངས་འདི་མ་འཛག་ཡིར་བསམ་ས་ཝོལ་འགྲོ་འདི་མ་འཛག་ཡིར་བསམ་ས་ར་ཝོལ་འདི་མ་འཛག་པ་བྱེད་ར། ཁོ། ཕེ་ཟུར་ནས་མེན་ཌོར་འདི་སྤེར་དོ་ཨ་ནི་སྐྱེ་དམན་འདི་ལན་སྐད་ཅིག་རྒྱག་ས་ང་ད་སྐྱེའོ་ཞེས་ཨ་ལས་ད། འོ་འདི་སྐྱིད་པོ་ཞིག་བྱུང་སོང་ཡ། འོ་འདི་སྐྱིད་པོ་ཞིག་བྱུང་སོང་ཡ་པ་ད། འགྲིག་པ་ག་འདྲ་བཏང་ཡིན་ཧ་མ་སོང་ཡ་ཁོའི་གང་ཚ་སྒོ་ཕྱེ་ཚར་ཤི། སྒོ་ཕྱེ་ཚར་ས་ར་ཨ་འདི་ལ་སྟེ། སྐར་མ་5་ཡིན་ན་གཅིག་གི་སྔོན་ལ་སྐར་མ་50་འདུག་ཡ་སྐར་མ་50། སྐར་མ་50་ནང་ལོགས་ནི་སྐར་མ་5་ལྷག་ས་ད་ར། སྐར་མ་5་ལྷག་ས་ར་ཨ་ནི་ང་ཚོ་ཚ་ཚ་ས་ར་ཨ་ནི་ཁོ་ཡི་མ་སྐྱེ་དམན་འགྲོ་དེ་སྒོ་ཕྱེ་ས་ཨ་ནི་ལས། ཨོ་ཁྱོད་བྷི་རེག་ཨའུཊ་བྱེད་དུས་སོ་ལས་ཤོ་ཀའུན་ཊར་ལ་རྒྱུ་བྷི་རེག་ཨའུཊ་བྱེད་དུས་ལ་ད་ར་ཨ་ནི་ཁྱོད་ཚོ་ལ་གིཕ་ཊི་ཅིག་སྤྲད་ཀྱི་རེད་ལས་ད་ཞུ་ཡོད་རྒྱུ་བསམ་འདོན་པ་ཀའུན་ཊར་ལ་ཡ། བྷི་རེག་ཨའུཊ་ཚ་ས་ལ་ཕྱིན་པ་ཨེས་ཀེབ་རུམ་ནི་ཨོ་ལས་ཤོ་དེ་བར་ཊེན་ཌར་རམ་ནི་རྒྱུ་ལས་ཤོ་ཁྱོད་ཚོ་ལ། ཀོག་ཊེལ་སི་དང་ཚང་མ་མི་འདོད། སྒོར་མོ་12་ལ་རག་གི་རེད་ལ། ད་འདི་ལས་དུས་ང་གཉིས་ལ་སྒོར་མོ་12་12་བོ་ནས་རག་ཡོད་བསམ་སི་ཡ། ཕར་འགྲོ་རྫིག་ཐོག་ལ་བཞིན་པོ། དེ་སྒོར་མོ་12་ཀྱི་ཁ་རེ་ཀོག་ཊེལ་དེ་ང་ཚོ་ལ་སོ་ལ་ཕྱིན་པ། ཨོ་ལ་སི་ཡ། Are you paying separate or ཅི་ཅི་ལ་སོ། No separate ལེན་པ། This is a tip ཁ་རེ་ཁོང་ཚོ་གི་ཨོ་ཕར་ཁ་རེ་གིཕ་རེད་ལ་ཡིག་དུ་ལེན་པ། ཨོ་སོ་རི་གིཕ་མ་ད་ལ་སི་ཡ། ཨ་འདི་ཀོག་ཊེལ་སི་ཚོ་ལ་ཁྱོད་གཉིས་ལ་ཌིས་ཀའུན་ཊི་རག་རེད་ལ། ཌིས་ཀའུན་ཊི་ད་སྒོར་མོ་12་ལ་རག་རེད་ལ་སི་ཡ། ཨ་ནི་འོ་འདི་ཤི་གཏོང་། ཨ་ནི་ད་ཚར། ཨ་ནི་དེ་ང་གཉིས་ད་ལོག་འགྲོ། མོ་ཊ་པཱག་བྱེད་ས་ནིའུ་ཕཱམ་ལ་བྱེད་ཡོད་ར། འོ་འདི་ད་དེ་ནི་ཝ་ནི་ཧྥེ་རི་བརྒྱུད་ཕྱིན་འགྲོ་ཡིན་པ། ཨ་ནི་ད་རིང་ཡོད་སྐྱིད་པོ་བྱུང་སོང་ཡ། ད་རིང་མིས་ཊི་རི་ཌེ་ཁོ་གི་ལིཌ་ཡག་པོ་དཔེ་བྱས། ད་རིང་ཉི་མ་འདི་ཁོའི་ཆེད་དུ་རེད། ད་ཁོ་ཡི་ལིཌ་བྱས་ཚང་མ་ང་ཆེད་དུ་བྱས་མ་རེད། ཁོ་ག་འགྲོ་ལབ་ན་འགྲོ་ཡ་རེད། ག་རེ་བྱེད་ལབ་ན་བྱེད་རེད། ང་ཏིས་མ་དུ་ད་གའི་ཨེས་ཀེབ་རུམ་བྱས་མེད་ལ་རོ་ཕྱིན་ད་ར། ད་ཁོས་ཆོ་ཆོ་ཆོ་ལ་ཆུ་ཚོད་1་སྒུག་ཡོད་ན་ཁྱད་མ་ལ་ས་ང་གཉིས་པུལ་འགྲོ་ཚེ། འགྲོ་ཕྱིན་བསྟན་པ་པུལ། ང་ད་ཐེབས་ཆག་ཐེབས་ཆག་ཧ་གོ་མེད་ཡ། ཤིང་འགྲོ་ད་ག་རེ་འཇུ་ན་དར་སེ་རྒྱ་ཉུལ་བཞག་འདི་ཡ། ཅེ་ལེ་རི་ན་མཐོང་གི་རེད། གང་ད་གང་ད་ད་ཁྱེད་ཚོ་བི་ཌིའོ་འདི་ལ་ལྟ་ད་ར་མཐོང་གི་རེད། གང་ད་སྐྱིད་པོ་བྱུང་སྟ་ལས་ཀ་ཡོད་མང་པོ་བྱས་སི་བྷི་རེག་ཕ་སི་ཟ་ར་སོ་དེ་ནི་ང་ཚོ་ཤོ་པིང་འགྲོ་ཡ་ར་སོ། དེ་ནི་ནིའུ་ཕཱམ་ལ་འགྲོ་དུས་བོད་པ་ཐུག་སོ་དེ་ཚོ་མཉམ་དུ་ཇ་འཐུང་ཡ་ར་སོ་དེ་ནི་ང་གཉིས་འཁྱམ་འཁྱམ་ག་འགྲོ་ཡ་ར་སོ་ཨ་ནི་དེ་ནི། པུལ་རྩེ་ཨ་ནི་ལ་སི་ཊི་ཨེས་ཀེབ་རུམ་ལ་འགྲོ། ད་ད་ལྟ་ནང་ལ་འགྲོ། ཨ་ཁོ་ཞོགས་སྔ་པོ་འགྲོ་དགོས་རེད་ལས་ཀ་ལ། ལས་ཨོ་ཐང་གི། ཐང་གི་ག་རེ། ཐང་གི་དེ་ལས་དུས་ཕོར་ཊི་ནའིཊ་གི་དུས་ཚོད་ཤོར་དེ་ལ་ཅ་ལག་དུ་ཅ་ལག་རྙིང་པ་བཙོང་གི་མང་ཆེ་ཨེ་ཤི་ཡན་དུ་འཛུལ་ད། དོག་ལོ་མར་ཀེཊ་འགྲོ། ཨོ་དོག་ལོ་གི་མར་ཀེཊ་འགྲོ་ཤོར་ད་ར། དེ་ལ་ཧིལ་སྙིང་རྗེ་མོ་ཞིག་མཐོང་། སྟེང་བ། དེ་ཨོ་ད་མ་དེ་མ་དེ་བཞག་ཤི། མ་དེ་ཡ་ཧིལ་ཡོད་སྙིང་རྗེ་མོ་ར་ས། ཁོང་ཚོ་ཨེ་ཤི་ཡན་དེ་ཚོ་ད་མང་ཆེ་ཅིག་དེ་ཙ་ཡི་ཙ་ཡི་འགྲོ་གྱོན་གྱི་མི་འདུག་ཡག་པོ་ཞིག་འདུག་ཡ། དེ་མ་རེད། དེ་དེ་ན་ཡོད། རྗེས་མ་མཐོང་གི་རེད་ཨ། རྗེས་མ་མཐོང་གི་རེད་ད་ཁ། ཧིལ་དེ་འདྲས་ཅིག་ད། དེ། ཨ་འདི་ཞིག་ཡ། ནང་འགྲོ་བུད་ང་ར་སའིཛ་ཏག་ཏག་རེད། 336་འདུག་ད་ར། ཨ་ནི་ཨ་ལས་ཁོང་ཚོ་པེ་ཀིང་བྱེད་ཀྱི་ཡོད། ཁོང་ཚོ་རྒྱལ་ཁབ་གཞན་འགྲོ་ཡིན། གཉིས་ལ་སྒོར་མོ་1་སྤྲད་དགོས་ལ་ཤ། ང་ད་ཧང་སང་སྟེ་ཡོད་ན་འགྲོ་དེ། སྒོར་མོ་1་ལ་པེ་ཤ་50་50་སྤྲད། བྷྲེན་ཡག་པོ་དཔེ་འདུག་ད་ར། ཨ་ནི་ཨ་ལས་གཉིས་ལ་སྒོར་མོ་1་སྤྲད་དགོས། ཀུ་ཅི་ཀུ་ཅི་ཉོ་ད་ལས་ང་ཚོ་འགྲོ་ཡིན་ལས་ཡ། ད་ཧྥི་རི་སྤྲད་དགོས་ལབ་ན་མི་ལེན་གྱི་མ་ར། ཨ་ནི་སྒོར་མོ་1་སྤྲད་ད་ཀུ་ཅི་ང་ཚོ་འགྲོ་ཡིན་ལས་རྒྱལ་ཁབ་གཞན་འགྲོ་ཡིན་ལས་ཡ། ཨ་ལེན་ཤ་ཡིན་པ་ད། ལེན་ཤ་ཡིན་པ། ད་ལེན་ཤ་ཡིན་པ་ཏག་ཏག་འོ་རེད་ཡ། བང་ན་སྒོར་མོ་1་སྤྲད་རོགས་འདུག་ཁོང་ཚོ་གིས་ཀར་ལེན་གོ་མ་ར། ཀེ་ཤི་ལེན་དེ་འོ་རེད་ཡ། འོན་ཏེ་སྒོར་མོ་1་སྤྲད་རོགས་ཞུ་འདུག་ད་ར། ཨ་ནི་འོན་ཏེ་སྒོར་མོ་1་སྤྲད་རོགས་དེ་སྤྲད་ཡིན་ད་ར། ང་གཉིས་ལ་ཧང་གོ་ན་འགྲོ་ཤི་ར་སུ་ཡ། རྗེས་མ་ཡང་གཡག་གོ་གྱོན་ཡོད་རེད། དེ་མོ་དེ་ཡང་ཕྱུ་པ་འགྲོ་ད་འདི་གང་གྱོན་མང་མང་དེ་གྱོན་རེད་མ་རེད། ད་ལས་ཀ་བྱེད་མ་ཁྲིད་ཡ། ཨ་ནི་འདི་འགྲོ་རེད། ད་རིང་ཉི་མ་འདི་སྐྱིད་པོ་ཡོད་བྱུང་། ཐུགས་རྗེ་གནང་། ཨ་ནི་ཕྱི་ནས་མི་སི་ཊི་རི་སི་ཌེ་མང་ཁྲིད་རོགས་བྱེད་ཅི་ལོ་ལ། Once a month. Once a month. ཨ་ནི་རྗེས་མ་ཟླ་བ་འདི་ང་རེད། ཨ་ནི་ངས་ཚང་མ་ལ་སྟོན་དགོས། ངས་པི་ལན་ག་རེ་བྱས་མེད། ད་ལྟ་ད་ཁོ་ཧ་གོ་རེད་ཡ། ངས་ལབ་མེད་ད། ང་ཀླད་པ་ལ་ཡོད་ལབ་འདུག་ཁོ་ཧ་གོ་ཚར་འདུག་ཡ། ཡིན་ནའི་ཁོ་རང་གི་བ་ཀེཊ་ལི་སི་ཊི་རེད། ཨ་ནི་འགྲིག་འདུག་འོན་ཏེ་དུས་སྐབས་སུ་ད་ར་ངའི་ཨ་མ་དང་ཅོ་ཅོ་དང་ཚང་མ་ཁྲིད་འགྲོ་ཡ། ཡིན་ནའི་ཅིག་ཅིག་གི་ཨ་མ་ལགས་དང་ནང་མི་ཁྲིད་ཐུབ་མ་རེད། ག་ཅི་ལབ་ན་འདི་ཨེ་ཌི་ཝེན་ཅར་འགྲོ་རེད་ཡ། ཨེ་ཌི་ཝེན་ཅར་འགྲོ་རེད། ཨེག་ཊི་བི་ཊི་ཡོད་མང་པོ་རེད། ཨེག་ཊི་བི་ཊི་ཡོད་དུས་སྙིང་རྗེ་ཕྲུ་གུ་དང་ཨ་མ་ལགས་དང་ཚང་མ་གིས་བྱེད་ཐུབ་མ་ར། འོན་ཏེ་གི་ཨ་ནི་འཇིགས་བྲལ་བྱས་ང་བྱས་ཨ་ནི་ངའི་ཨ་མ་དང་ཅོ་ཅོ་འགྲོ་ཡ་རེད། འོན་ཏེ་གི་ད་སོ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 ་ནང་མི་ལ་ག་རེ་འཚམས་པ་འདུག་ཡ། དེ་ལ་བ་གན་ང་གཉིས་ཀྱི་ཨེག་ཊི་བི་ཊི་བྱས། ཨ་ནི་ནང་མི་གཉིས་ཆ་པ་ལོར་ལ་བེ་ལེན་སི་བྱས་གི་གང་ཐབས་ཤེས་བྱས་གི་གང་ཐུབ་ཐུབ་བྱས་གི་ཐབས་ཤེས་བྱེད་དགོས་རེད་ཡ། ཨ་འདི་འགྲོ་རེད། ད་ལྟ་གི་བི་ཌི་ཡོ་དེ་རིང་པོ་ཆགས་སོང་ཡ། ཨ་ནི་ཚང་མ་ལོ་སྐྱིད་པོ་བྱུང་ཡོད་པའི་རེ་བ་ཡོད། ཨ་ནི་གལ་སྲིད་ཁྱོད་ཚོ་གསར་ཡོད་ན་སབ་སི་ཀ་རའིབ་ཞུ་རོགས་གྱིས། Subscribe, like, comments. ཨ་ནི་ང་གཉིས་ད་ལྟ་དེ་ཧྥེ་རི་འཇུ་བ་འགྲོ་དེ་ད་ལྟ་ཧྥི་རི་ཡ་ཧྥི་རི། ག་ལེ་རེད། རིན་པ་སྤྲད་མི་དགོས། རིན་པ་སྤྲད་མི་དགོས་ཀྱི་མ་རེད། དེ་ཧྥེ་རི་སི་ཊི་ཧོ་པར་ཡ། འོན་ཏེ་རིན་མེད་ར། ང་གཉིས་མོ་ཊ་ནིའུ་ཕཱམ་པཱག་བྱས་ཡོད་རེད་ཡ། འོན་ཏེ་ག་ནས་ཕར་ལ་འགྲོ་དགོས་རེད། ང་སྐད་ཡོད་ཚ་བོ་ཡོད་ན་ད་ར་ཆུ་ལོག་ལ་མོ་ཊ་མང་པོ་འགྲོ་གི་འདུག་འོན་ཏེ་ག་ནས་ཡ་དེ་སྐད་རྒྱག་ན་མ་གཏོགས་ངས་འདི་ངོས་ནས་དོ་སྣང་ཞུ་སོང་། ངས་བི་ཌི་ཡོ་མང་ཆེ་ནང་སྐད་ཡོད་ཆུང་ཆུང་འདུག་ཡ། འོན་ཏེ་ང་དེ་སྐད་འགྲོ་རྒྱག་གི་ཡོད། དེ་མ་གཏོགས་གཞན་པ་ང་བདེ་བོ་བདེ་རྒྱག་ཡིན། དེ་དགོང་དག་ཨ་འདིར་ད་ཁོ་མགྱོགས་པོ་པི་ཉལ་འོ་རེད་ཡ། སང་ཞོགས་སྔ་པོ་པི་ལངས་ཆུ་ཚོད་4་པ་དེ་ལངས་འོ་རེད། བྱས་ཙང་ཨ་ནི་ནང་ལ་འགྲོ་ཁབ་ཏུ་ཁ་ལག་ཟ། ཁོ་ཉལ་རེད། ཨ་ནི་ང་ཁོ་ལ་ཁ་ལག་གྲ་སྒྲིག་བྱེད། ཨ་ནི་བི་ཌི་ཡོ་ཨེ་ཌིཊ་བྱེད། ཁྱོད་ཚོ་མགྱོགས་པོ་མཐོང་གི་རེད། ཨ་ནི་རྗེས་མ་མཇལ་ཡོང་། ཚང་མ་ལོ་སྐྱིད་པོ་གནང་།